ད་འདི་སོ་ན་མར་རེད། ཨ་ནི་སོ་ན་མར་གི་པར་འདུག་སེ་བྱས་ཏེ། གངས་རིའི་པར་བྱེད་མཁན་འདུག་སེ་བྱས་བཏང་གི་ཡོད། ཨ་ནི་སོ་ན་མར་གི་མཐའ་ཡུག་གི་གངས་རི་དེ་ཚོ་གང་ག་ལོག་གི་སོ་ན་མར་རྒྱལ་ས་དེ་ཁོ་ར་གླིང་དེ་ཁོ་ར་བསྐོར་བསྡད་ཡོད། འདི་སོ་ན་མར་གི་ཁྲོམ་སྐོར་ནང་ལོགས་ལ་ཡང་མོ་ཊ་ཡོད་དེ་རེད། ད་མོ་ཊ་ད་ཡར་ཚང་མ་གླེ་ལ་འགྲོ་མཁན་རེད། འདི་ཚང་མ་གླེ་ལ་འགྲོ་མཁན་བྱས། འདུག་སེ་བྱས་ཏེ་བསྡད་ཡོད་རེད། དེ་དང་མཉམ་དུ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ས་ཁྲ་འདིའི་སྒང་ལ་མོ་ཊ་ཆུང་བ་བྱས། ས་ཁྲ་ཕར་ཕྱོགས་ཕ་གིའི་ཕར་རི་ལྡེབས་ལ་ཡོད་རྒྱུ་དེ་མོ་ཊ་ཆེ་བ་ཚང་མ་འོ་འདུག་སེ་རེད་ཤག་འདི་གངས་རི་འདི་ངས་ཁྱད་མཚར་པོ་ཞེ་པོ་ཅིག་མཐོང་སོང་། གངས་རི་རི་ཁོ་ར་ར་རྡོ་ཁོ་ར་རང་གི་རི་ཡིན་པ་ཅིག་རི་སྒང་ལ་ཡ་ཨ་ནི་གངས་འདི་ཚོ་རྒྱབ་བསྡད་དུས་ཙམ་པ་སྙིང་རྗེ་བོ་ལྟ་བུ་ཅིག་ཚོར་བ་ཅིག་ཁྱད་མཚར་པོ་ཅིག་རི་ཡ་མཚན་ཅིག་འདུག་ཨ་བསམ་བསམ་འདྲ་ཞིག་དྲན་སོང་། འདི་བར་དུ་བར་དུ་ལ་ཡ་ཐང་ཤིང་མང་པོ་ཅིག་འདུག་སེ་ཅིག་འདུག་ཐང་ཤིང་མང་པོ་ཞེ་པོ་དེ་འདྲ་སྐྱེས་བསྡད་ཤག་རི་འདི་བར་ལ་ནི་པུ་ར་ལོ་རྩྭ་ལྗང་གུ་འདྲ་བོ་ཅིག་སྐྱེས་བསྡད་ཀྱི་འདུག་ཨ་ནི་རི་འདི་ཐོག་པུ་ར་ལོ་རི་ཁོ་ར་རྡོ་རེད་རྡོ། བྲག་རྡོ་དེ་འདྲ། འོ་འདུག་སེ་བྱས་ད་འདི་པར་འདི་རྒྱག་པ་ཡིན། ཨ་ནི་ཚང་མ་ལོ་ཅིག་གཟིགས་རོགས་གྱིས། འདི་ད་ཆ་ལ་ཡ་དེ། དེ་ལ་ཡ་ཆུ་གཙང་པོ་ཞིག་རྒྱུག་གི་འདུག་ཨ་ནི་དེ་ནས་མར་ག་རེ་ཟེར་དགོས་རེད། ཨེ་ཝ་ལན་ཆི་སླེབས་རྒྱུ་ཅིག་ཡོད་རེད་བ། གངས་ཡར་ནས་མར་རི་སྒང་ནས་མར་སླེབས་རྒྱུ་ཅིག་ཡོད་རེད་བ། འདི་གང་ག་ཆུའི་ནང་ལ་མར་ཟགས། ཨ་ནི་ཆུའི་ནང་ལ་ཟགས་ནས་ཨ་ནི་ཁོ་མང་ཐག་ཆོད་ནས་གྲང་དྲགས་ནས་ཨ་ནི་འཁྱག་པ་བརྒྱབ། ཨ་ནི་འདི་གི་བར་ནས་ཆུ་ཐོན་བསྡད་ཀྱི་འདུག་འདི་ཡས་ངས་སྙིང་རྗེ་པོ་ཞེ་པོ་ཅིག་ཚོར་བ་ཅིག་སླེབས་མི་ཡོང་བས་བསམ་ནས་ཨ་ནི་ང་རང་གི་པར་དེ་བརྒྱབ་པ་ཡིན། འདུག་སེ་བྱས་ད་ཁྱེད་རང་ཚོ་ལ་ཡ་ང་རང་གི་གྲོགས་པོ་གྲོགས་མོ་ཚོ་ལ་ཡ་སྤྱན་འབུལ་ཞུ་ཡ་ཡིན། ལགས་སོ། ཨ་ནི། འདུག་སེ་བྱས་ང་རང་འདི་དང་མཉམ་དུ་ང་རང་ཡིན། ཨ་ནི་ཐོ་ར་ས་པ་ག་ན། འདུག་སེ་བྱས་ག་རེ་ཟེར་དགོས་རེད། ང་རང་གིས་འདི་པར་འདི་བརྒྱབ། ཨ་ནི་ཁྱེད་ཚོ་ཚང་མ་ལོག་ལ་ཡ་དགའ་པོ་ཡོང་གི་རེད་བསམ་བསམ་གྱི་རེ་བ་ཡིན། ཨ་ནི་ཚང་མ་ལོག་གཟིགས་རོགས་གནང་། ལགས་སོ། འདི་ངེད་ཀྱི་རང་བཙན་རྗེས་དྲན་གྱི་ཡུ་ཊུབ་ནང་ལ་བཏང་གི་ཡིན། ཨ་ནི་ཚང་མ་ལོག་འདི་གཟིགས་རོགས་གནང་། བིའུ་འདི་ག་འདྲས་འདུག་སོ་ན་མར་གྱི་རྒྱལ་ས་འདི་ག་འདྲས་ཤིག་འདུག་སོ་ན་མར་གྱི་མཐའ་ལ་རི་བསྐོར་བསྡད་པ་དེ་རི་ལྗོངས་འདི་གའི་འདི་པུ་ར་ལ་སྒང་ལ་ཡ་གངས་བརྒྱབ་བསྡད་རྒྱུ་དེ་ཨ་ནི་བིའུ་དེ་ཚོ་ག་འདྲས་ཤིག་འདུག་འོ་འདི་གཟིགས་རོགས་གནང་། ཚང་མ་ལོག་ལ་ཡ་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ་ཞུ་ཡ་ཡིན། ང་རང་གི་ད་བྱེད་ཡས་ད་ལབ་ཡས་ཡོད་ན་མེད་ན་ད་བོད་རྒྱལ་ལོ་ཟེར་གི་ད་ངེད་ཀྱི་ལས་འགུལ་འདི་གི་འདི་རེད། ཨ་ནི་ཚང་མ་ལོག་དགའ་པོ་ཡོང་གི་རེད་བསམ་གི་འདུག་ལགས་སོ། ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས།